བདེ་ཆེན་ཞིང་དུ་ཆོས་ཀྱི་འཁོར་ལོ་བསྐོར། སེམས་ཅན་རྣམས་ལ་རྟག་ཏུ་ཐུགས་རྗེས་གཟིགས། ཐམས་ཅད་བྱམས་ཤིང་སྒྲོལ་བའི་སྐྱབས་མཛད་པ། སྣང་མཐའ་མཉམ་བཞག་མཛད་ལ་གུས་ཕྱག་འཚལ། ཞེས་ཆེད་དུ་བརྗོད་པའི་མདུན་ལམ་ཡངས་པོར་བསུས་ཏེ། ཡང་ཕྱི་དྲོ་ལྷན་རྒྱས་ལ་ང་དང་བདེ་ཆེན་ཞིང་ཁྲིའི་ཕྱོགས་ལ་བསྐྱོད་ན། ནི་ད་དང་ཞིང་ཁམས་ཀྱི་བཀོད་པ་གཙོ་བོར་བྱས་ནས་སྨོན་ལམ་བཏབ་ཚུལ་ལས་སྐོར་ནས་ཞུན་ཅིག་དང་ཡིན་ནོ། དེ་སྐྱོད་པ་སང་ད་དེའི་ནང་ནས་ལས་དེ་ནི་ད་དང་ང་དང་སྨོན་ལམ་བཏབ་ཚུལ་རིམ་པ་ཁ་ཅིག་ཞུས་ཚར་དེ་ལས་ད་དེ་རིང་རང་བྱུང་རིན་ཆེན་སྣ་ཚོགས་གཞལ་ཡས་ཁང་། ཅི་འདོད་ལོངས་སྤྱོད་ཡིད་ལ་དྲན་པ་འབྱུང་། རྩོལ་སྒྲུབ་མི་དགོས་དགོས་འདོད་ལྷུན་གྱིས་གྲུབ། ང་ཁྱོད་མེད་ཅིང་བདག་ཏུ་འཛིན་པ་མེད། གང་འདོད་མཆོད་སྤྲིན་ལག་པའི་མཐིལ་ནས་འབྱུང་། ཐམས་ཅད་བླ་མེད་ཐེག་ཆེན་ཆོས་ལ་སྤྱོད། བདེ་སྐྱིད་ཀུན་འབྱུང་ཞིང་དེར་སྐྱེ་བར་ཤོག་ཟེར་མཁན། ད་འདི་ནི་ཕར་ལ་ཞུན་ཁྱེར་ཤེས་ཟེར་ནོ། འོ་ད་དེ་བའང་འདི་ནི་ད་བདེ་བ་ཅན་ནི་ཞིང་ཁམས་ཡིན་ན། བཞུགས་ཟིན་ཐུགས་ལ་དགོངས་ན། བཞུགས་ཤེས་སི་དེ་ནི་བཞུགས་ཁང་གུན་ནང་། ཀ་ལས་བར་དུ་མ་ནི་མེད་པ། ནས་རང་བྱུང་ནི་གྲུབ་སྟེ་ཡོང་ཅེས་དང་ཡུལ་སྐད་ནང་བཞིན་ན་མེ་ཏོག་ཨུ་དུམ་ཝ་རའི་ནང་ན་དེ་ནི་རང་བྱུང་དེ་ནི་གྲུབ་སྟེ་ཡོང་བ་ག་ནོ། དེ་ཡང་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་གཞལ་ཡས་ཁང་། དེ་ནི་ཁང་པ་བ་གམ་8000་གིས་བརྒྱན་པ་སོང་སྟེ་ལ་ང་དང་རྒྱ་ཕིབས་ཙོགས་ལ་དེ་ནི་རབ་གསལ་ཙོགས་ལ་ད་དེ་ཟུག་གི་མ་བཀོད་པ་བསམ་གྱིས་མི་ཁྱབ་པ་ང་དང་མ་བརྗོད་ཐུབ་ཅེས་མེད་མཁན་ནི་དེ་ནི་མཛེས་ཤིང་ཡིད་དུ་འོང་བ། དེའི་ནང་ལ་ཅི་འདོད་པའི་ལོངས་སྤྱོད་ཚང་མ་དེ་ནི་བསམ་པ་ཙམ་ཞིག་གིས། ཡིད་ལ་དྲན་པ་ཙམ་ཞིག་གིས་དེ་ན་མ་ལ་དེ་ནི་འབྱུང་ཅེས་མ་གཏོགས་པས། ཡང་བདེ་བ་ཅན་ནི་ཞིང་ཁམས་ཡིན་ན་ང་དང་མི་ཙོགས་ལ་ཀ་ལས་བར་དུ་མང་པོ་རྒྱབ་དགོས་ཤེས་དང་རྩོལ་སྒྲུབ་མང་པོ་བཅོ་དགོས་ཤེས་འདི་ཟུག་མ་ནི་མེད་པ། དགོས་འདོད་ཚང་མ་ལྷུན་གྱིས་གྲུབ་སྟེ་ཡོང་ཅེས། སྐྱོད་པ་ཙམ་མ་ཚད་པའི་ང་དང་མི་ཙོགས་ལ་དེ་ནི་མི་དགོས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 ་མཁན་མ། དེ་ཟུག་ཞིག་ཡང་མིན་པ་ལས་ཚང་མ་བྱང་ཆུབ་སེམས་དཔའ་ཚང་མ་དེ་ནི་ཆོག་ཤེས་དང་ལྡན་པ་དེ་ཟུག་བཞུགས་སྟེ་ཡོད་ཀ་ནོ། གལ་ཏེ་ཐུགས་ལ་འཁྲུངས་ན་ག་དུ་དེ་ན་མ་ལ་གྲུབ་སྟེ་ལས་ཀ་ལས་བར་དུ་མེད་པ། དེ་ནི་འགྲུབ་སྟེ་སྐྱོད་ཅེས་ལྷུན་གྱིས་གྲུབ་སྟེ་སྐྱོད་ཅེས། འོ་ད་དེ་མ་ཚད་པའི་དེ་ནི་བདེ་བ་ཅན་ནི་ཞིང་ཁམས་ཡིན་ན། ངའི་ཡིན་ཁྱོད་རང་མེན་ནོག་ཟེར་ཙོགས་ལ་ལས་ང་ཁྱོད་མེད་ཅིང་གསུངས་ཏེ་ལས། དེ་ནི་ཨི་བོ་ངའི་ཡིན་ཟེར་ཏེ་ལས་བདག་འཛིན་མཛད་ཅེས་དེ་ཟུག་བདག་དང་བདག་ཏུ་འཛིན་པའང་དེ་ནི་མེད་གསུངས་ཏེ། མ་ཚད་པའི་བདེ་བ་ཅན་ནི་ཞིང་ཁམས་ཡིན་ན། དེ་ནི་སྦྱིན་པ་བཏང་སའི་ཡུལ་དང་བཟོད་པ་སྒོམ་སའི་ཡུལ་ཡང་དེ་ནི་མ་ནི་མེད་ཀ་ནོ། དེ་སྐྱོད་པ་སང་དེ་ནི་ཡང་བྱང་ཆུབ་སེམས་དཔའ་ཐུགས་སྟོབས་ཆེན་མོ་ཚང་མ་ལ་དེ་ནི་ལྷག་པར་དུ་དེ་ནི་ལྷོ་འཛམ་བུ་གླིང་ལ་སོགས་པའི་གནས་ལ་དེ་ནི་བྱང་ཆུབ་སེམས་དཔའ་ཐུགས་སྟོབས་ཆེན་མོའི་རིགས་ལ་དེ་ནི་འཁྲུངས་ཅེས་སི་སྨོན་ལམ་དང་མི་ཡུལ་ཡིན་ན་བཟོད་པ་སྒོམ་ཅེས་སི་དེ་ནི་ནུས་པ་འདུག། དེ་ནི་སྦྱིན་པ་བཏང་ཅེས་སི་དེ་ནི་ཡུལ་འདུག། ད་འདི་ཚོ་བ་སྐྱེ་ཞིག་མོལ་ཏེ་ཡང་བསྐྱར་དེ་ནི་ཐུགས་བསྐྱེད་ཆེན་མོ་དང་མཉམ་པོ། དེ་ནས་ཡང་སྤྲུལ་པ་མཛད་དེ་དེ་ནི་མི་ཡུལ་ལ་སོགས་པ་དེ་ཚོའང་ཡང་ཕེབས་མཁན་མང་པོ་ཞིག་ཡོང་བ་དང་ནོ་མོལ་ལ་ནོ། དྲི་ཞིམ་རླུང་གིས་མེ་ཏོག་ཆར་ཆེན་འབེབས། ཤིང་དང་ཆུ་ཀླུང་པདྨོ་ཐམས་ཅད་ལས། ཡིད་དུ་འོང་བའི་གཟུགས་སྒྲ་དྲི་རོས་རེག། ལོངས་སྤྱོད་མཆོད་པའི་སྤྲིན་ཕུང་རྟག་ཏུ་འབྱུང་། བུད་མེད་མེད་ཀྱང་སྤྲུལ་པའི་ལྷ་མོ་ཚོགས། མཆོད་པའི་ལྷ་མོ་དུ་མས་རྟག་ཏུ་མཆོད། འདུག་པར་འདོད་ཚེ་རིན་ཆེན་གཞལ་ཡས་ཁང་། ཉལ་བར་འདོད་ཚེ་རིན་ཆེན་ཁྲི་བཟང་སྟེང་། དར་ཟབ་དུ་མའི་མལ་སྟན་ལྔ་དང་བཅས། བྱ་དང་ལྗོན་ཤིང་ཆུ་ཀླུང་རོལ་མོ་སོགས། ཐོས་པར་འདོད་ན་སྙན་པའི་ཆོས་སྒྲ་སྒྲོག། མི་འདོད་ཚེ་ན་རྣ་བར་སྒྲ་མི་གྲག། བདུད་རྩིའི་རྫིང་བུ་ཆུ་ཀླུང་དེ་རྣམས་ཀྱང་། དྲོ་གྲང་གང་འདོད་དེ་ལ་དེ་ལྟར་འབྱུང་། ཡིད་བཞིན་འགྲུབ་པའི་ཞིང་དེར་སྐྱེ་བར་ཤོག་གསུངས་ཏེ་ལས་ད། འོ་ད་དེ་གསུངས་པ་སང་དེ་ནི་ད་རང་ལ་གང་འདོད་པའི་དེ་ནི་མཆོད་པའི་སྤྲིན་ཚང་མ་དེ་ནི་ལག་པའི་མཐིལ་ནས་དེ་ནི་འབྱུང་ཅེས། དེ་ནས་དེ་ནི་དགྲ་འདུལ་ཅེས་དང་གཉེན་སྐྱོང་ཅེས་ལ་སོགས་པ་མེད་པ་ཚང་མ་ནི་བླ་ན་མེད་པ་ཐེག་པ་ཆེན་པོའི་ཆོས་ལ་ནི་བདེ་སྐྱིད་ཀུན་འབྱུང་བའི་ཞིང་དེར་སྐྱེ་བར་ཤོག་ཅེས་གསུངས་ཏེ། ད་བདེ་སྐྱིད་ཀུན་ཟེར་དེ་ལས་ད་བདེ་སྐྱིད་ཅི་ཚང་མ་དེ་ནི་ད་མཆོད་པ་ཕུལ་ཡིན་བསམ་མ་ནི་དེ་ན་མ་ལ་ལག་པའི་མཐིལ་ནས་དེ་ནི་བཀྲ་ཤིས་རྟགས་བརྒྱད་རྒྱལ་སྲིད་སྣ་བདུན་རྫས་བརྒྱད་ལ་སོགས་པ་བསམ་གྱིས་མི་ཁྱབ་པའི་མཆོད་པའི་ལྷ་མོ་16་ལ་སོགས་པ་དེ་ཚོ་དེ་ནི་དངོས་སུ་སྤྲུལ་ཏེ་ལས་དེ་ནི་ སངས་རྒྱས་འཁོར་དང་བཅས་པ་རྣམས་ལ་མཆོད་པ་ཕུལ་བ་མཛད་ཅེས་དང་། དེ་ནི་དགྲ་འདུལ་གཉེན་སྐྱོང་ངེ་དེ་ནི་དེ་ཚོ་གི་བྱ་བ་མང་པོ་མེད་པ། ཏོ་རྒྱུན་དུ་དེ་ནི་བླ་ན་མེད་པ་ཐེག་པ་ཆེན་པོའི་ཆོས་ལ་སྤྱོད་དོན་ཅིག་དང་བཞུགས་ཏེ་ཡོད་པ་སོང་ད་བདེ་སྐྱིད་ཀུན་འབྱུང་བའི་ཞིང་དེར་སྐྱེ་བར་ཤོག་ཅིག་ད། དྲི་ཞིམ་རླུང་གིས་མེ་ཏོག་ཆར་ཆེན་འབེབས་གསུང་མཁན་པོ་ལས་ད། སྔ་དྲོའི་དུས་ཀྱི་ཚེ་ཕྱོགས་བཞི་ན་དེ་ནི་དྲི་ཞིམ་པོའི་རླུང་ངེ། དེ་ནི་རིན་པོ་ཆེའི་ལྗོན་ཤིང་ཚང་མ་དེ་ནི་རླུང་ངེ་བསྐུལ་ཏེ། སྐྱོད་ད་ཞིག་དང་མཉམ་པོ་ལས། དེ་ནི་ཡིད་དུ་འོང་བའི་དེ་ནི་དྲི་བསུང་གི་ངད་ལྡང་ཞིང་། ལྟ་ན་སྡུག་པའི་དེ་ནི་མེ་ཏོག་གི་ཆར་ཆེན་པོ་འབབ་ཤེས། བར་སྣང་ན་ལས། དེ་མེ་ཏོག་ཚང་མ་དེ་ནི་མ་མཚར་ལྡན་བསམ་གྱིས་མི་ཁྱབ་པའི་དེ་ནི་མཛེས་ཤིང་ཡིད་དུ་འོང་བ། དེ་ནི་མིའི་བོང་ཚད་བདུན་ཙམ་གྱི་དེ་ནི་མ་མེ་ཏོག་གི་དེ་ནི་ཁྱད་པར་དང་ལྡན་དུ་ཡོད་མཁན་ཁྱབ་སྟེ་སྐྱོད་ཅེས། ལྷག་པར་དུ་དེ་ནི་ལྷའི་གོས་པཉྩ་ལི་ཀ་ལྟར་འཇམ་ཞིང་རེག་ན་བདེ་བའི་རང་བཞིན་ཅན། ཡང་སྔ་མའི་དུས་ནས་ཡང་བུད་ད་ཞིག་དང་མཉམ་པོ་ལས་ཡང་རླུང་བསིལ་པོ་ཡོངས་ཏེ་དེ་མེ་ཏོག་རྙིང་པ་ཚང་མ་ཡང་མེད་མཁན་གྱུར་ཏེ་ལས་ཡང་དེ་དུས་ལ་དེ་ནི་ཡང་མ་འཇམ་སིང་ངེ་ཅིང་ཉམས་དགའ་བ་དེ་ཟུག་གྱུར་ཤེས་སང་། ཡང་སྔོན་མ་ནང་བཞིན་ལ་ལས་མེད་དེ་མེ་ཏོག་གསར་པ་ཚང་མ་ཡང་བར་སྣང་ནས་བབས་ཏེ་ལས་ཡོང་ཤེས། ད་དེ་ཙོགས་ལ་ལ་དུས་དུས་དུས་སི་ཀ་ལས་སྲོད་དང་ནམ་གྱི་ཐོ་རངས་ཉིན་གུང་ལ་སོགས་པ་དེ་ཚང་མའི་ནང་ལ་དེ་ན་ཙོགས་ལ་ལ་ཡང་མེ་ཏོག་གི་ཆར་བབས་ཤེས་ཡང་ལོངས་པ་སི་ཚང་མ་མཛད་ཅེས་དེ་ཚོ་ཁོ་རང་བཞིན་ནས་འགྲུབ་སྟེ་ཡོང་བ་དཀའ་ནོ་མོ་ར། དེ་ན་ནང་བཞིན་ལ་ལ་དེ་ནི་ལྗོན་ཤིང་ཚང་མ་ལའང་ལས། དེ་ནི་ལྗོན་ཤིང་དང་དེ་ནི་མེ་ཏོག་པདྨ་དང་ཆུ་ཀླུང་ཚང་མའི་ནང་ལས་དེ་ནི་ཡིད་དུ་འོང་བའི་དེ་ནི་གཟུགས་མཛེས་པ་སྒྲ་སྙན་པ་དྲི་ཞིམ་པ་རོ་མངར་བ་རེག་བྱ་འཇམ་པ་ལ་སོགས་པའི་དེ་ནི་ལོངས་སྤྱོད་མཆོད་པའི་སྤྲིན་ཕུང་དཔག་ཏུ་མེད་པ་མང་པོ་དུས་རྒྱུན་དུ་དེ་ནི་འབྱུང་འཇུག་དང་ཡོད་མཁན། དེ་ན་ནང་བཞིན་ལ་ལ་དེ་ནི་བདེ་བ་ཅན་ནི་ཞིང་ཁམས་མའི་ནང་ཐ་མ་ལས་བུ་མོ་དེ་ཟུག་བཞུགས་སུ་མེད་ཀ་ནོག་པ་ཡིན་ནའང་བྱང་ཆུབ་སེམས་དཔའ་རེ་རེ་ལ་དེ་ནི་ཡང་སྤྲུལ་པའི་ལྷ་ཡི་བུ་དང་བུ་མོ་མང་པོ་བསམ་གྱིས་མི་ཁྱབ་པའི་དེ་ནི་སྤྲུལ་པའི་ལྷ་མོ་མང་པོ་བསྐོར་ཏེ་ལས་མཆོད་པའི་ལྷ་མོ་དཔག་ཏུ་མེད་པ་མང་པོས། བྱང་ཆུབ་སེམས་དཔའ་རེ་རེ་ལའང་ལས་དེ་ནི་མཆོད་པའི་ལྷ་མོ་དུ་མ་གསུངས་ཏེ་ལ་དུ་མ་ཟེར་ནོ་ལས་མ་ 7000 7000་སང་དེ་ནི་མ་ཚང་མ་ལ་དེ་ནི་དུ་མ་དུ་མ་ཞུ་ནོ་ལ་དུ་མ་བོ་མང་པོའི་དཔེ་ར་ནོ། ཨེ་གསུངས་པ་སོགས་དུ་མ་མང་པོས་དེ་ནི་དུས་རྒྱུན་དུ་མཆོད་པ་ཕུལ་ཅེས། དེ་ན་ཙོགས་ལ་ལས་དེ་ནི་བཞུགས་སའི་ཐུགས་ལ་དགོངས་ན་ལས་འདུག་པར་འདོད་ཚེ་རིན་ཆེན་གཞལ་ཡས་ཁང་གསུངས་ཏེ་ལས་དེ་ན་བཞུགས་ཀྱི་ཐུགས་ལ་དགོངས་ན་ལས་དེ་ནི། རིན་པོ་ཆེ་གཞལ་མེད་ཁང་དག་ས་སྔོན་ལ་བཞུགས་མཁན་ནང་བཞིན་རིན་པོ་ཆེ་སྣ་ཚོགས་ལ་གྲུབ་པའི་གཞལ་མེད་ཁང་གྲུབ་སྟེ་ཡོང་ཅེས། གཟིམ་མིན་ཐུགས་ལ་དགོངས་ཏེ་གཉིད་ཉལ་བར་འདོད་པའི་ཚེ། དུས་རྟག་ཏུ་དེ་ནི་རིན་པོ་ཆེ་རྣམ་པ་སྣ་ཚོགས་ལས་གྲུབ་པའི་དེ་ནི་ཁྲི་བཟང་པོའི་སྟེང་དུ་དེ་ནི་ལྷའི་རས་བསམ་གྱིས་མི་ཁྱབ་པ་དེ་ནི་མཛེས་ཤིང་ཡིད་དུ་འོང་བ་དེ་ནི་པཉྩ་ལི་ཀ་ལ་སོགས་པའི་དེ་ཟུག་གི་དེ་ནི་རས་རྣམ་པ་སྣ་ཚོགས་ཀྱི་ཐོག་ལས་དེ་ནི་མ་སྐྱིད་པོ་ན་མཉམ་པོ་དེ་ནི་རིན་པོ་ཆེ་ཉེ་བའི་རིན་པོ་ཆེ་སྣ་བདུན་བཟུང་སྟེ་ལས་དེ་ནི་བཙུན་མོ་རིན་པོ་ཆེ་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཞུགས་མཁན་དེ་ནི་དེ་གཙོ་བོ་དེ་ནི་རིན་པོ་ཆེ་སྣ་བདུན་གྱིས་དེ་ནི་བསྐོར་ཏེ་བཞུགས་ཤེས་དང་། ལྷག་པར་དུ་དེ་ནི་སྤྲུལ་པའི་བྱ་རྣམ་པ་སྣ་ཚོགས་དེ་ནི་སྒྲ་སྐད་ཆོས་ཀྱི་སྒྲ་དབྱངས་བསམ་གྱིས་མི་ཁྱབ་པ་སྒྲོག་བཞུགས་ཤེས། དེ་ན་ནང་བཞིན་ལ་ཤིང་ལྗོན་པ་དང་ཆུ་ཀླུང་ཚང་མ་དང་། ནམ་མཁའ་ཚང་མ་ནས་ལས་དེ་ནི་ལྷའི་རོལ་མོའི་སྒྲ་དབྱངས་དཔག་ཏུ་མེད་པ་དེ་ནི་སྙན་པ་ཡིད་དུ་འོང་བ་འཇེབས་པ་དེ་ཟུག་དེ་ནི་སྒྲོག་བཞུགས་ས་ཡོད་མཁན། ཐོས་པར་འདོད་ན་སྙན་པའི་ཆོས་སྒྲ་སྒྲོག་གསུངས་ཏེ། ད་སྐབས་རེ་དེ་ནི་ང་ཆོས་ཉན་ཏེ་སྒྲ་སྙན་པོ་གོ་ཤེས་ར་ཐུགས་ལ་དགོངས་ན་ལས། དེའི་སྐབས་ལ་ལས་དེ་ནི་སྒྲ་སྙན་པོ་ནི་ཞི་བ་བདག་མེད་པ་ལ་སོགས་པ། བདག་མེད་པ་ལ་སོགས་པ་དེ་ནི་མི་རྟག་པ་ལ་སོགས་པ་ད་དེ་ཚོ་དེ་ནི་སྒྲ་དེ་ནི་སྙན་པོ་མང་པོ། ཆོས་ཀྱི་སྒྲ་དབྱངས་སྒྲོགས་སུ་འཇུག་ཅེས་དང་། དེ་ནི་དེའི་སྐབས་ལ་ལས་དེ་ནི་ཀྱང་དེ་ཀ་བཞུགས་མཁན་ནི་བྱང་ཆུབ་སེམས་དཔའ་ཚང་མ་ལས་དེ་ནི་སངས་རྒྱས་རྗེས་སུ་དྲན་ཏེ། ནས་སྐུ་རྗེས་སུ་དྲན་པ། གསུང་རྗེས་སུ་དྲན་པ། ཐུགས་རྗེས་སུ་དྲན་པ་ལ་སོགས་པའི་དེ་ནི་སངས་རྒྱས་སི་རྗེས་དྲན་ཚང་མ་དེ་ནི་དྲན་ཏེ་དེ་ཙོགས་དེ་ནི་ཐུགས་དམ་མི་ནང་སོ་ནས་བཞུགས་ཏེ་བཞུགས་ཤེས། ཡང་སྐབས་རེ་ལས་ད་དེ་ཙོགས་དེ་ནི་སྒྲ་སྐད་དང་ཅང་གོ་ཤེས་མི་རག་ད་མ་ལ་སྒོམ་རྒྱབ་སྟེ་དེ་ནི་མ་ལྷོད་ལྷོད་བཅོས་ཏེ་དེ་ནི་སྒོམ་རྒྱབ་ཟིན་ཐུགས་ལ་དགོངས་ཏེ་ལན་འཇམ་ཏིང་ངེ་བཞུགས་དགོས་ཤེས་རག་བསམ་ན་ལས་དེའི་དུས་ལ་ལས་མི་འདོད་ཚེ་ན་རྣ་བར་སྒྲ་མི་གྲག་གསུང་མཁན་པོ། ད་གོ་ཤེས་མི་རག་ཐུགས་ལ་དགོངས་ན་ལས་དེ་ན་མ་ལ་ལས་དེ་ནི་དེ་ཚང་མ་ཞི་སྟེ་ལན་འཇམ་ཏིང་ངེ་སྒྲ་ཕྲ་མོ་ཙམ་ཅང་སྤུ་འགུལ་ཆེ་ཙམ་ཅིག་རླུང་ཙམ་ཅང་མེད་པ་ལས་དེ་ནི་སྒྲ་ཕྲ་མོ་ཙམ་ཡང་མི་གྲག་པ་དེ་ནི་བདེ་ཞིང་སྐྱིད་པ་འཇམ་ཐིང་ངེ་དེའི་ངང་ལ་དེ་ནི་ཏིང་ངེ་འཛིན་བསམ་གྱིས་མི་ཁྱབ་པ་དེ་ནི་ཐུགས་རྒྱུད་ལ་འཁྲུངས་ཤེས། དེ་ན་ཙོགས་ལ་ལ་ད་བདེ་བ་ཅན་ནི་ཞིང་ཁམས་ན་དེ་ནི་བདུད་རྩིའི་རྫིང་བུ་ནི་ཆུ་ཀླུང་དེ་ཟུག་ཡོད་ཀྱང་། ད་དེ་བདུད་རྩིའི་རྫིང་བུའི་ཆུ་ཀླུང་ཚང་མ་ནི་དེ་ནི་དྲོ་གྲང་གང་འདོད་དེ་ལ་དེ་ལྟར་འབྱུང་གསུངས་སོ། དྲོན་མོ་དགོས་ཤེས་རག་ཐུགས་ལ་དགོངས་ན་དེ་ན་མ་ལ་དྲོན་མོ་ཡོད་ཤེས། གྲང་མོ་དགོས་ཤེས་རག་ཐུགས་ལ་དགོངས་ན་དེ་ན་མ་ལ་དེ་ནི་གྲང་མོ་ཡོད་ཤེས། མདོར་ན་ལས་ལོང་བུ་ནུབ་ཙམ་གསུངས་ཏེ་ལས་ད་མང་ཉུང་ཚང་མ་ལ་ང་དང་དེ་ནི་མི་ཡུལ་ཙོགས་ལ་དེ་ནི་ང་དང་བར་སྒྲོམ་ཙོགས་ལ་དེ་ནས་མང་པོ་དགོས་ཤེས་ཡོད་ན་ལྷོད་དགོས་ཤེས་དང་ཉུང་དགོས་ཤེས་ཡོད་ན་ཁྲིད་དགོས་ཤེས་དང་དེ་ནས་ཚ་གྲང་མེད་དགོས་ཤེས་དང་དེ་དབང་ཏན་ཏན་ཅིག་ཡོང་མ་ནོག་ལ། འོ་ད་དེ་ནས་མང་ཉུང་ཚང་མ་ལ་དེ་ནས་ཅིག་ཉུང་ཡོད་ན་ལས་ནན་དགོས་ཤེས་དེ་ནས་མང་པོ་ཡོད་ན་ལས་དེ་ནས་ཁྲིད་དགོས་ཤེས་དེ་ཟུག་མེད་པ་ལས་བསམ་པ་ཙམ་ཞིག་གིས་ལས། དེ་ན་མ་ལ་ལས་དེ་ནས་པུས་མོ་ནུབ་ཙམ་སྐེད་པ་ནུབ་ཙམ་གསུངས་ཏེ་ལས་ད་དེ་མང་ཉུང་ཚང་མ་དེ་ན་མ་ལ་དེ་ནི་འབྱུང་ཤེས་མ་གཏོགས་པས་དེ་ནི་ང་དང་ཙོགས་ལ་དཀའ་ལས་བར་དུ་དེ་གསུང་མཛད་དགོས་ཤེས་མ་ནི་མེད་ཀ་ནོ། དེ་གསུངས་པ་སང་བསམ་པ་ཡིད་བཞིན་འགྲུབ་པའི་ཞིང་དེར་སྐྱེ་བར་ཤོག་ཅེས་ཡོད་དེ་ལས་དེ་ནི། ཅི་བསམ་པ་ཚང་མ་ཡིད་བཞིན་དུ་འགྲུབ་ཅེས་ཡོད་པ་སང་ཡིད་བཞིན་འགྲུབ་པའི་ཞིང་དེར་སྐྱེ་བར་ཤོག་བསམ་པ་ཡིད་བཞིན་དུ་འགྲུབ་པའི་ཞིང་དེར་ནི་སྐྱེ་བར་ཤོག་ཅེས་མོལ་ཏེ། ཡིན་ང་དང་ཚང་མས་དེ་ཚོ་མཛད་དེ་དེ་ནི་གསོལ་བ་སྨོན་ལམ་བཏབ་པ་དང་ཆུ་ཚོད་ནང་ལ་ད་དེ་ཚང་མ་ང་དང་ཐུགས་ཡིད་ལ་བསྐོར་ཏེ་དེ་ནི་བདེ་བ་ཅན་ནི་ཞིང་ཁམས་མི་ཕན་ཡོན་ཚང་མ་ཡང་ནས་ཡང་དུ་དྲན་ཏེ་ལས་དེ་ནི་ཆུ་ཀླུང་ངི་ཕན་ཡོན་ད་དེ་ལ་སོགས་པའི་དེ་ནི་ད་དག་ས་ཡི་ག་ཞུས་མཁན་ཚང་མ་དེ་ནི་ཡི་ག་ཚང་མའི་ཐུགས་ལ་བཞག་སྟེ་དེ་ནི་ཉམས་ལེན་མཛད་ཅེས་ཞུ་ཅེས་ཟིན་ནས་ཨ་ཇུ་ལེ། དེ་རིང་ཡིན་ན་ཚགས་པ་ཞུས་ཏེ་བོར་ཡིན། དེ་ནི་ཡང་ཐོ་རེ་ལ་ཡི་མཚམས་ནས་དེ་ནི་ཞུ་ཅེས་ཟིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།